ཟླ་ཕོ་མོ་ཚང་མ་ལ་ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་གཟའ་རི་ཉི་མ་ཡིན། ང་བསྡད་ས་དབྱིན་ཇིའི་ལུང་པ་ནས་ཡོད། ཨོ་ད་དེ་རིང་འདི་ནས་ཡང་སོ་སོའི་ཚོར་བ་དང་མཉམ་དུ་རེ་བ་ཚིག་གཅིག་གཉིས་ཅིག་ཞུས་ན་བསམ་སོང་། ཨོ་དེ་ཞུ་དགོས་དོན་ཡང་སྤྱིའི་ཆ་ནས་སོ་སོ་ལྟ་བུ་ལ་མཚོན་པ་ཡིན་ན་དེའི་ནང་ཡང་བསམ་བློ་ནང་དུ་ཚོར་བ་མ་སྐྱིད་པ་དེ་སླེབས་ཡོང་དུས་ཀྱི་གཞན་པ་ལ་བཤད་དགོས་ཡ་འདྲ་བཤད་འདོད་མཁན་འདྲ་བོ་དང་དེ་འདྲས་ཅིག་རེད། དེ་དང་མཉམ་དུ་སོ་སོའི་ངོ་ཤེས་གྲོགས་པོ་ཁ་ཤས་སུ་དེ་འདྲས་ཀྱི་ལངས་སོང་། ཨེ་གཟའ་རི་ཉི་མ་ད་ཁྱོད་སྐད་ཆ་ཅིག་བཤད་ན་ཕལ་ཆེར་བདེ་ས་རེད་གོ། ཁྱོད་སྐད་ཆ་བཤད་དུས་ནས་ད་དེ་ཟི་མཐའ་གཉིས་སུ་མ་ལྷུང་བའི་ངང་ནས་བདེན་པ་བདེན་རྐྱང་དེ་ནས་བཤད་ཀྱི་ཡོད་དེ་དེ་ཟི་ཕན་པོ་ཡོད་རེད། མ་གཏོགས་ཀྱི་དེ་རིང་ཁ་སང་ད་སྐད་ཆ་བཤད་མཁན་འདྲ་བོ་དང་ད་ཡིག་ཆ་གོང་དུ་རྒྱག་མཁན་མང་ཆེ་བ་དེ་ལྟ་བ་མཆོག་འཛིན་འདྲ་བོ་ཕྱོགས་གཅིག་སྒང་ལ་ལངས་པའི་སྐད་ཆ་ཡིན་འདྲ་བོ་ཅིག་བཤད་ཀྱི་ཡོད་དེ་དེ་ཕན་ཐོགས་མི་འདུག་དེ་ཡིན་དུས་ཁྱོད་རང་ཚོས་སྐད་ཆ་བཤད་མཁན་ཕྱོགས་གཉིས་སུ་མ་ལྷུང་བའི་སྒང་ནས། མཐའ་གཉིས་སུ་མ་ལྷུང་བའི་སྒོ་ནས་སྐད་ཆ་བཤད་མཁན་འདི་ཚོ་ཡིན་ན་ཕན་པོ་ཡོད་རེད། སྐད་ཆ་བཤད་ན་ཡག་པོ་ཡོད་རེད་ཟེར་ནས་དེ་འདྲའི་སྐུལ་མ་བྱེད་མཁན་ཁ་ཤས་ཅིག་བྱུང་སོང་། ཨོ་དེ་དང་མཉམ་དུ་ཡང་གྲོགས་པོ་རེ་ཟུང་ཞིག་གིས་ད་ཁྱོད་སྐད་ཆ་དེ་མོ་བཤད་མ་ཤེས་ཡོད་མ་རེད། གཅིག་ནས་ཁྱོད་ཁ་ལྕེ་དལ་མོ་ཟིག་རེད་མི་འདུག་གཉིས་ནས་ཁྱོད་སྐད་ཆ་ལ་བརྒྱུད་རིམ་མི་འདུག་ད་དེ་ཚོ་ཆུ་ཚོད་འཕྲོ་བརླག་རེད། བྱེད་ཀྱི་མ་འདུག་ཟེར་ནས་ཀྱི་དམའ་འབེབས་བྱེད་མཁན་རིགས་ཀྱི་གཉིས་ཀྱི་བྱུང་སོང་། ད་དེ་ཚོ་གང་ཡིན་མིན་ལ་མ་བལྟས་པ། རེད་བ། ད་ང་ཚོ་ཚང་མ་ད་ག་རེ་ཟེར་དགོས། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཟིག་གིས་བོད་གངས་ཅན་པའི་སྐྱེ་བ་ཅིག་བླངས་ཚར་རེད། དེ་མ་ཟད་བཙན་བྱོལ་སྤྱི་ཚོགས་ནང་གི་ད་ག་རེ་ཟེར་དགོས། ང་ཚོ་ཕ་ཡུལ་ནས་དེ་མོ་བཤད་སྲོལ་ཡོད་རེད། སྡུག་གི་ཁུར་མཉམ་ཁུར། སྐྱིད་ཀྱི་རྟ་བོ་མཉམ་ཞོན་ཟེར་ཡ། ད་གོང་ས་མཆོག་གིས་སྔོན་མ་དེ་མོ་བཀའ་སློབ་ཅིག་གནང་ཡ། ང་ཚོ་བོད་ཆོལ་ཁ་གསུམ་ཟེར་ཡ་དེ་སྐྱིད་ན་སྐྱིད་མཉམ་ཡིན། སྡུག་ན་སྡུག་མཉམ་ཡིན་ཟེར་ཡ་གི། དེ་འདྲ་བཀའ་སློབ་ཅིག་གནང་ཡོད། དེ་ཡིན་དུས་སོ་སོ་བོད་གངས་ཅན་པ་ཅིག་ཡིན་པའི་ཆ་ནས་སོ་སོ་ལ་འགན་ཅིག་ཡོད་ཀྱི་ཡོད་རེད། འགན་ཡོད་པ་ངོས་ཟིན་པའི་ཐོག་ནས་སོ་སོ་ལ་ཚོར་བ་ཅིག་སླེབས་ཀྱི་ཡོད་རེད་བ། ད་ཚོར་བ་དེ་ཡང་སོ་སོའི་བསམ་བློ་ནང་ནས་ཉར་བསྡད་པ་ནི་དེ་མི་ས་ཕན་ཐོགས་ཡོད་མ་རེད་བ། དེ་ངེས་པར་དུ་རང་རིགས་སྤུན་ཟླ་རྣམ་པ་ལ་དེ་སུ་བརྒྱུད་སྐུལ་ཡང་བྱ་དགོས་ཀྱི་ཡོད་རེད། ད་བཤད་དགོས་ཀྱི་ཡོད་རེད། དེ་ཁས་ལེན་མི་ལེན་དང་ངོས་ལེན་བྱེད་མི་བྱེད་དེ་མྱི་གང་ཟག་སོ་སོ་གི་འདོད་པ་རེད་བ། ཡིན་ན་ཡང་སོ་སོའི་ངོས་ནས་ལྷག་བསམ་རྣམ་དག་དང་ཀུན་སློང་གཙང་མ་ཡིན་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་བ། ང་རང་ལྟ་བུ་ན་དེ་ཡིན་ད། སོ་སོ་ལྟ་བུ་ན་དངོས་གནས་དྲང་ནས་བསམ་བློ་ནང་ནས་བོད་གངས་ཅན་པ་ཅིག་ཡིན་བསམ་པའི་སྤོབས་པ་ཆེན་པོའི་ངང་ནས་འགན་འཁུར་འདུག་མཁན་གང་ཟག་ཅིག་རེད། དེ་ཡིན་དུས་སྐད་ཆ་ཅིག་ཞུས་ན་འགན་ཡོད་པའི་ཐོག་ནས་སྐད་ཆ་ཞུ་གི་ཡོད་མ་གཏོགས་ཀྱི་ད་ཅིག་ཕྱོགས་གཅིག་སྒང་ལ་ལངས་ཡ་ཟེར་ཡ་འདྲ་བོ་དང་ནང་ཁུལ་གྱི་དཀྲུག་ཤིང་བྱ་ཡ་ཟེར་ཡ་འདྲ་བོ་དེ་འདྲའི་གི་ཀུན་སློང་ངན་པ་དེ་རྩ་བ་ཉིད་ནས་མེད། དེ་ཡིན་དུས་སོ་སོའི་སྐད་ཆ་འདྲ་བོ་ཞུས་པ་ཡིན་ན་ཕལ་ཆེར་མི་ཆོག་རྒྱུ་ཡོད་རྒྱུ་མ་རེད་བསམ་ནས་ད་ལྟ་སྐད་ཆ་ཡང་བསྐྱར་ཚིག་གཅིག་གཉིས་ཞུ་གི་ཡོད་རེད། དེ་ཐོག་མ་གསལ་བཤད་ཙམ་ཡིན། ཨ་ནི་ད་མདོ་དོན་འདྲ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན་ད་ང་ཚོ་དེ་རིང་ཁ་སང་བཙན་བྱོལ་སྤྱི་ཚོགས་ནང་ནས་དངོས་གནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ལྷག་པར་དུ་བཙན་བྱོལ་གྱི་ད་སྒྲིག་འཛུགས་ནང་གི་གཞུང་ཞབས་པ་རྣམ་པ་ཚོའི་བར་གྱི་དཀའ་ངལ་དཔེ་མི་སྲིད་པ་ཅིག་འཕྲད་ཀྱི་ཡོད་རེད། སོ་སོ་ལ་མཚོན་པ་ཡིན་ན་ཐོག་མ་འདི་འདྲ་ཅིག་བསམ་སོང་ད། ད་སྤྱི་ཚོགས་གང་ལ་མཚོན་པ་ཡིན་ན་དེ་འདྲ་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་ཡོང་གི་རེད། དེ་ད་དེ་དྲང་མོ་བཤད་པ་ན་ཆོས་ཉིད་འདྲ་བོ་ཅིག་རེད། དེ་ཙམ་ཟིག་ང་ཚོ་སེམས་ཁྲལ་རྒྱག་དགོས་ཡ་ཡོད་མ་རེད། ག་ལེ་ག་ལེ་འགྲིག་འགྲོ་གི་རེད་བསམ་ཡ་འདྲ་བོ། ད་རྒྱལ་བ་རིན་པོ་ཆེ་དབུ་བཞུགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་སོང་ན་ཚོར་བ་འདྲ་བོ་ཅིག་སྐྱེས་ནས། འཛམ་གླིང་གི་ཡུལ་གྲུ་མང་པོ་ནང་ནས་ང་ཚོ་ག་རེ་ཟེར་དགོས་གོ་སྐབས་མང་པོ་ཞིག་རག་གི་ཡོད་རེད། དེ་ཡིན་དུས་ག་ལེ་ག་ལེ་འགྲིག་འགྲོ་གི་རེད་བསམ་ཡ་འདྲ་བོ། དེ་འདྲས་ཀྱི་བསམ་བློ་ལ་ཤར་མྱོང་ཡོད། ཡིན་ན་ཡང་ད་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ནས་དཀའ་ངལ་བྱུང་རིམ་འདི་ལ་ཕར་རྒྱུ་རྐྱེན་ལ་ཕར་བསམ་བློ་འདྲ་བོ་ཅིག་གཏོང་ཡོང་དུས་ད་ག་རེ་ཟེར་དགོས་ཕྱོགས་སོ་སོ་གི་འགྲེལ་བཤད་རྒྱག་སྟངས་དེ་ཚོ་ཚང་མ་ལ་བསམ་བློ་ཅིག་གཏོང་ཡོང་དུས། འདི་དཀའ་ངལ་ནི་དཀའ་ངལ་ཆུང་ཆུང་ཞིག་ཁྱོན་ནས་རེད་མི་འདུག་འདི་དཀའ་ངལ་ནི་ང་ཚོ་སྣང་མེད་བཞག་སའི་དཀའ་ངལ་ཞིག་རྩ་བ་ཉིད་རེད་མི་འདུག་དེ་མེད་པའི་རྒྱུ་མཚན་གང་ཡིན་ཟེར་བ་ན། ད་ཕྱོགས་གཉིས་ཆ་ནས་འགྲེལ་བཤད་རྒྱག་ཡིན། ད་སྤྱི་འཐུས་ལྟ་བུ་ལ་མཚོན་པ་ཡིན་ན་ཕྱོགས་གཉིས་སུ་ཡིན་བསྡད་ཡོད་རེད་བ། ད་ཁོ་གཉིས་ཆ་ཕན་ཚུན་བར་གྱི་ད་ག་རེ་གསལ་བཤད་འདྲ་བོ་ཅིག་བྱ་གི་ཡོད་རེད་བ། ད་དེ་གསལ་བཤད་བྱེད་སྟངས་དེ་ཚོ་ལ་ཕར་ང་ཚོ་ཞིབ་འཇུག་འདྲ་བོ་བྱས་པ་ཡིན་ན། ད་ང་ཚོའི་ངོས་ནས་ག་རེ་ཁ་གསལ་བོ་ཅིག་ཤེས་གི་འདུག་ཟེར་བ་ཡིན་ན། ཁོ་རང་གཉིས་བར་རོ་གི་འགལ་བ་དེ་འགལ་བ་འགྲིག་ཐབས་ཐོག་ལ་བསམ་བློ་གཏོང་མཁན་དཔེ་མི་སྲིད་པ་ཉུང་ཉུང་རེད། དཀོན་པོ་རེད། ཁོ་རང་གཉིས་ཕན་ཚུན་གྱི་གཅིག་གཅིག་གི་ལྟ་བ་མཁྲེགས་འཛིན་འདྲ་བོ་དང་། དེ་སུ་ག་རེ་ཟེར་དགོས་མཁྲེགས་པོ་ཟེར་ཡག་གི་བསམ་བློ་མ་གཏོགས་གི་ཕན་ཚུན་གྱི་གཅིག་གཅིག་དངོས་གནས་དྲང་ནས་གུས་ཞབས་ཡོད་པའི་སྒང་ནས། བསམ་ཤེས་གཏོང་བའི་སྒང་ནས་འདི་གི་ད་ལྟ་དཀའ་ངལ་འདི་ཅིག་འགྲིག་ན་བསམ་པའི་གི་རེ་བ་བཅངས་མཁན་ཕལ་ཆེར་ཉུང་ཉུང་རེད་བསམ་བསམ་འདྲ་བོ་ཅིག་མཐོང་ཡོང་གི་འདུག་དེ་མཐོང་ཡོང་དུས་དངོས་གནས་དྲང་ནས་སེམས་སྐྱོ་བོ་རེད། སེམས་སྐྱོ་བོ་ཡིན་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། གཅིག་ནས་ང་ཚོ་བོད་རང་གི་གནས་སྟངས་རེད། གཉིས་ནས་དེང་སང་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་ལུགས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྱུར་འགྲོས་ཀྱི་རང་བཞིན། འདི་ཚོ་ལ་ཕར་ལ་བསམ་བློ་གཏོང་བ་ཡིན་ན། དངོས་གནས་དྲང་ནས་ང་ཚོ་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ནང་ནས་ད་ག་རེ་ཟེར་དགོས། གོ་སྐབས་འདྲ་ཐོབ་ན་གོ་སྐབས་ཕུལ་དུ་བྱུང་བ་ཅིག་རག་གི་ཡོད་རེད་དེ། དེ་གོ་སྐབས་དེ་ཚང་མ་སྣང་མེད་བཏང་སྟེ་སོ་སོ་ནང་ཁུལ་གྱི་རྙོག་དྲ་ཁྲ་ལི་ཕྲན་བུ་ཅིག་ནས་མགོ་འཁོར་བསྡད་པ་དེ་དངོས་གནས་དྲང་ནས་རང་མི་རིགས་ལ་མཚོན་པ་ན་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་རེད་བསམ་པའི་ཐོག་ནས་དཔེ་བློ་འཚབ་ཆེན་པོ་རེད། དེ་གཅིག་རེད། གཉིས་ནས་ང་ཚོ་བོད་ནང་ཁུལ་ལ་ཕར་དགོངས་པ་ཅིག་བཞེས་པ་ན། ད་དེ་རིང་ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ད་དེ་འདྲའི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་ཐོག་ནས། ལྷག་པར་དུ་ཡུ་གུར་དང་ནང་སོག་དང་ང་ཚོ་བོད་པ་དེ་ཚོ་བཙོན་མ་དེ་ཚོ་ད་ག་རེ་ཟེར་དགོས། ཨོ་རྒྱན་རྐུན་མ་རྒྱག་གི་འདུག་རྐུན་མ་རྒྱག་གི་ཡོད་པ་དེ་ད་དངོས་ཡོད་གནས་ཚུལ་ཁོ་ཚོ་གི་དཔང་རྟགས་བྱས་འདུག་འདི་ཚོ་དང་ལྷག་པར་དུ་ང་ཚོ་གྲངས་ཉུང་མི་རིགས་ཀྱི་ད་སྐྱེ་དམན་དེ་ཚོ་གི་སྐྱེ་སྒོ་བཅད་ཀྱི་ཡོད་པ། དེ་མ་ཟད་ཁོ་ཚོ་ཧན་མི་རིགས་ཀྱི་རྒྱ་མི་རིགས་ཀྱི་ཁྱོ་ག་དེ་ཚོ་ད་ག་རེ་ཟེར་དགོས། ཕོ་གསར་དང་ཕོ་གསར་དེ་ཚོ་དང་མོ་གསར་དེ་ཚོ་ལ་ད་གྲངས་ཉུང་མི་རིགས་དེ་ཚོ་ལ་མཉམ་དུ་ཆང་ས་འདྲ་བོ་རྒྱག་ཐུབ་པ་ཡིན་ན། ལྷག་པར་དུ་ཕོ་གསར་ཁྱོད་རེད། རྒྱག་ཐུབ་པ་ཡིན་ན་ཁོ་ཚོ་ལ་མི་སེར་གྱི་གཞུང་གི་ལྟ་རྟོག་བཞག་གི་ཡོད་པ། དེའི་དམིགས་ཡུལ་དེ་ད་གྲངས་ཉུང་མི་རིགས་ང་ཚོ་བོད་པ་ལྟ་བུའི་མི་རིགས་འདི་རྩ་བ་ནས་མེད་པ་བཟོ་རྒྱུ་གི་ཐབས་ལམ་དེ་ད་ལྟ་དངོས་སུ་ལག་བསྟར་བྱེད་ཀྱི་ཡོད། ད་སྔོན་མ་ནས་ལག་བསྟར་བྱེད་ཀྱི་ཡོད། ད་ལྟ་ག་རེ་ཟེར་དགོས། འཛེམ་མེད་དུ་ལག་བསྟར་བྱེད་ཀྱི་ཡོད་ར། ད་འདི་ཚོ་ཚང་མ་ལ་དངོས་གནས་དྲང་གནས་བསམ་བློ་གཏོང་བའི་དགོངས་པ་ཅིག་བཞེས་པ་ཡིན་ན། ད་ང་ཚོ་ནང་ཁུལ་གྱི་རྙོག་དྲ་འདྲ་བོ་བཟོས། གཅིག་གཅིག་གི་འཐེན་འཁྱེར་འདྲ་བོ་བྱས། གཅིག་གཅིག་གི་ག་རེ་ཟེར་དགོས། ངའི་ཤུགས་དང་ཁྱོའི་ཤུགས་འདྲ་བོ་བྱས་ནས་ལ་རྒྱ་འདྲ་བོ་རྩོད་འདུག་པའི་གི་སྤྱི་ཚོགས་སུ་རྩ་བ་ཉིད་ནས་རེད་མི་འདུག་དེ་གཅིག་རེད། གཉིས་ནས་བསམ་བློ་ཞིབ་མོ་བཏང་། ད་གོང་ས་མཆོག་ནི་དངོས་གནས་དྲང་དགུང་ལོ་བགྲེས་པོ་རེད་བ། ཚན་རིག་ལྟ་ཕྱོགས་དང་རྒྱལ་སྤྱི་གི་འགྲོ་ལུགས་ཡིན་ན། ང་ཚོ་སྐྱེས་ཕོ་རབ་ཟེར་ན་ལོ་ངོ་65ཐོག་ནས་ད་རི་ཊ་ཡར་མེན་ཊི་བྱས་ཚར་བ། རི་ཊ་ཡར་མེན་ཊི་ཟེར་ཡ་དེ་ག་རེ་རེད། མདོར་བསྡུས་པ་ཡིན་ན་མི་གཅིག་ལ་མཚོན་པ་ན་སོ་སོ་གི་རྣམ་དཔྱོད་དང་གཟུགས་པོ་གི་ནུས་པ་ཚང་མ་དེ་ག་རེ་ཟེར་དགོས། ད་མཚམས་བཞག་པའི་གི་དུས་ཚོད་འདྲ་བོ་དེ་རན་གི་ཡོད་ར། དེ་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་ལ་གོ་སྐབས་སྤྲད་ནས་ད་དེ་རིང་ནས་མར་ཤོག་ཡིན་ཟེར་གི་ཡོད་ར། དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་ལུགས་ཅིག་རེད་བ། ཚན་རིག་པའི་ལྟ་ཕྱོགས་ཀྱི་གྲུབ་འབྲས་འོག་ནས་ཐག་གཅོད་ཀྱི་རེད་བ། ཡིན་ན་ཡང་གོང་ས་མཆོག་ད་དགུང་ལོ་26 དགུང་ལོ་86སླེབས་ཀྱི་ཡོད་ར། ད་དེ་འདྲའི་དགུང་ལོ་བགྲེས་པོ་རེད་བ། འདི་ཚོ་ལ་ཕར་ལ་བསམ་བློ་གཏོང་བ་ཡིན་ན། དངོས་གནས་དྲང་ནས་ང་ཚོ་གཞུང་མང་གཉིས་ངོས་ནས་རྒྱལ་བ་རིན་པོ་ཆེ་གི་ག་རེ་རྒྱལ་བ་རིན་པོ་ཆེར་དད་པ་ཡོད་ཟེར་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱ་གི་ཡིན་ཟེར་ང་ཚོ་ཚང་མས་དེ་བཤད་ཀྱི་ཡོད་ར། ད་མ་ཎི་འདོན་འདོན་བཤད་ཀྱི་ཡོད་ར། ཡིན་ན་དངོས་གནས་དྲང་མོ་དྲང་རྐྱང་ཐོག་ནས། ཡིན་གཅིག་ཆུང་མ་ལ་རི་ཡ་ལི་ཊི་ནས་བསམ་བློ་གཏོང་བ་ཡིན་ན་དེ་འདྲའི་རེད་མི་འདུག་ཨ། དེ་འདྲ་ཡིན་དགོས་མ་གཏོགས་སོ་སོ་ཁེ་བཟང་ཆུང་ཆུང་ཞིག་བཏང་ནས་བོད་ཁུལ་བོད་ག་རེ་ཟེར་དགོས། རང་རེའི་སྤྱི་ཚོགས་ནང་ད་དཀའ་ངལ་མང་པོ་བཟོ་གི་ཡོད། ད་ཁྱོད་རང་ཚོ་གཞུང་ཞབས་རྣམ་པ་ཚོ་དངོས་གནས་དྲང་ནས་དགོངས་པ་བཞེས་ཡ་འགྲིག་འདུག་ད། ཁྱོད་རང་ཚོ་དངོས་གནས་དྲང་ནས་ང་རང་ལྟ་བུ་ལ་མཚོན་ན་ཁྱོད་རང་ཚོ་ལ་ཅིག་ག་རེ་ཟེར་དགོས། སྐུལ་འདེད་ཞུ་ཡ་འདྲ་བོ་དང་དམའ་འབེབས་ཞུ་ཡ་དེ་ཚོ་དངོས་གནས་རན་གི་མ་རེད། འཚམ་གི་མ་རེད། འོས་པ་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་གཙོས་པའི་གི་བཙན་བྱོལ་སྒྲིག་འཛུགས་དེ་ནང་གི་ག་རེ་ཟེར་དགོས། ད་ཕྱག་ལས་གནང་མཁན་གི་མི་སྣ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་ར། རྒྱལ་བ་རིན་པོ་ཆེ་སྒྲིག་འཛུགས་འོག་ནས། རྒྱལ་བ་རིན་པོ་ཆེ་གི་གཙོས་པའི་གི་སྒྲིག་འཛུགས་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། དམིགས་ཡུལ་གཙོ་བོ་དེ་ང་ཚོ་གི་མི་རིགས་འདི་དེང་རབས་ཅན་གྱི་མི་རིགས་ཅིག་བསྒྱུར་ཡ། མང་གཙོ་ཅན་གྱི་མང་གཙོ་གཙང་མ་གི་ལོངས་སྤྱོད་ས་གི་མི་རིགས་ཅིག་བསྒྱུར་ཡ། ཨ་ནི་སྨྲ་བརྗོད་རང་དབང་དང་བསམ་བློ་རང་དབང་བཀོལ་སྤྱོད་བྱེད་ས་གི་ཁོར་ཡུག་ཅིག་བསྐྲུན་ཐབས་ཀྱི་ཆེད་དུ་ད་ལྟ་སྒྲིག་འཛུགས་འདི་བཙུགས་ཡོད་ར། དེ་འདྲ་ཡིན་དུས། དེའི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་གཙོ་བོ་དེ་ཚོ་ཕར་གཡུགས་ནས། ད་སོ་སོ་གི་དགོས་པ་དང་སོ་སོ་གི་འདོད་པ་ཁོ་ན་ཅིག་སོང་བ་ཡིན་ན། དངོས་གནས་དྲང་ནས་ག་རེ་ཟེར་དགོས། ཐག་ཆོད་མ་རེད་པས། ཐག་ཆོད་ཞེ་པོ་རེད་ད། དེ་འདྲའི་གི་ཁྱོད་རང་ཚོ་གི་གོང་ས་ནས་སོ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 ་སྐུ་ཅག་འདྲ་བོ་དང་སོ་སོ་སོ་གི་ཁེ་བཟང་ཆུང་ཆུང་སུ་འཐབ་རྩོད་ཀྱིས་བསྡད་པ་ཡིན་ན། ང་ཚོ་བོད་མི་མང་ནང་ཁུལ་ནས་ད་ག་རེ་ཟེར་དགོས། ཁྲལ་ཡིན་པ་རེད་བ། དེ་འགྲིག་གི་རེད་བ། ཁྱོད་རང་ཅི་ལྟ་བུ་ཡིན་ག་རེ་ཆི་ལྟ་བུ་ཡིན་པ་ཡིན་ན་ཆི་འདྲ་ཐང་ན་ཆི་གི་ཆུ་མགོ་འདྲ་བོ་ཆགས་བསྡད་པ་ར། ཆི་གི་རྫོང་འདྲ་བོ་ཆགས་བསྡད་པ་ར། ད་དབྱིན་ཇི་སྐད་བ་ཁྱོད་རང་ཆི་ལྟ་བུ་ཡིན་ན་སོ་སི་འདྲ་བོ་ཆགས་བསྡད་པ་ར། ང་ཚོ་མི་མང་ཚང་མས་གི་ག་རེ་ཟེར་དགོས། རེ་སྐུལ་ཞུ་ས། མིག་དཔེ་ལྟ་ས། རྗེས་འབྲང་བྱེད་ས་གི་སྒྲིག་འཛུགས་ཅིག་རེད་བ། བོད་མི་རིགས་ཀྱི་མ་འོངས་པའི་འཐབ་རྩོད་གཙོ་བྱས་ཀྱི་སྒྲིག་འཛུགས་ཅིག་རེད་བ། མ་འོངས་པའི་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་འདི་འགྲུབ་ཐབས་ཀྱི་ ག་རེ་ཟེར་དགོས། ལག་བསྟར་བྱེད་མཁན་གི་སྒྲིག་འཛུགས་ཅིག་རེད་བ། གཞིས་ལུས་མི་མང་གི་བསམ་བློ་བཅོལ་ས་དང་རེ་བ་བཅོལ་ས་གི་ཚོགས་པ་ཅིག་རེད་བ། ད་དེ་ནང་ནས་ལས་ཀ་ལས་ཕྱག་ལས་གནང་མཁན་ཅིག་གི་དེ་འདྲ་ཅིག་ཕ་སྤྲེལ་ཡུལ་སྤྲེལ་གྱིས་བསྡད་བསྡད་པ་ཡིན་ན། ད་ང་ཚོ་བོད་མི་རིགས་ཀྱི་ཁ་ཕྱོགས་དེ་གང་ཅི་ལ་འགྲོ་གི་རེད། མང་གཙོ་ད་ཕར་ཞོག་དེ་ཁྱོན་ནས་ཡག་པོ་མཐོང་གི་མི་འདུག་ཁྱོན་ནས་ཡག་པོ་མཐོང་མ་སོང་། ཡག་པོ་མི་མཐོང་བ་དེ་ཡང་དེ་ང་ཚོའི་དཀའ་ངལ་འདི་ཁྱིམ་ཚང་གཅིག་གི་དཀའ་ངལ་འདྲ་བོ། མ་གཞི་ན་ཁྱིམ་ཚང་གཅིག་གི་དཀའ་ངལ་འདྲ་བོ་ཡིན་དགོས་པ་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ལྟ་བུ་ཡིན་ན། བཙན་བྱོལ་སྤྱི་ཚོགས་ཡིན་ན་སྤྱི་ཚོགས་ཆུང་ཆུང་རེད། མི་འབོར་ཉུང་ཉུང་རེད། ལྷག་པར་དུ་དངོས་གནས་དྲང་གནས་ང་ཚོ་ལ་ཁྱད་དུ་འཕགས་པའི་ཐུན་མོང་མ་ཡིན་པའི་གི་དེ་འདྲ་གི་སྣེ་ཁྲིད་པ་གོང་ས་མཆོག་དེ་འདྲ་དབུ་བཞུགས་བསྡད་ཡོད་རེད། དེའི་སྔ་འོག་ནས་ད་འདི་འདྲ་ཅིག་ག་རེ་གི་རྫ་ན་རྫི་ནི་འདྲ་བོ་དང་། གཡོ་སྒྱུ་ཁྲམ་གསུམ་དེ་ཕྲ་ན་མི་འོས་པ་ཡིན་པ་མགོ་ཚོས་དགོས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ད། ཡིན་ན་ཡང་དེ་འདྲའི་བསམ་བློ་གཏོང་ཐུབ་མཁན་མི་འདུག་ཨ། གང་ཟག་སོ་སོ་དགོས། སོ་སོ་རང་ངོས་ལ་ཐོན་པ་ཡིན་དུས། སོ་སོ་མ་གཏོགས་གཞན་པ་བསམ་བློ་དགོངས་པ་བཞེས་ཐུབ་ཀྱི་མི་འདུག་ཨ། དཔེ་མ་རུ་རེད་ད། དཔེ་མ་རུ་རེད། དེའི་འཇོན་ཆ་ལ་བརྟེན་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་གི་ང་ཚོ་ལ་དེ་རྒྱབ་སྐྱོར་གང་ཅིའི་ཐོག་ནས་ད་ཞན་རུ་ཞན་རུ་འགྲོ་གི་འདུག་རྒྱལ་སྤྱིའི་མི་མང་གི་བོད་མི་རིགས་ལ་ལྟ་སྟངས་ཐོག་ནས་ཞན་རུ་འགྲོ་གི་ཡོད་རེད། བོད་རང་གི་གཤིས་སྤྱོད་གང་ཅིའི་ཐོག་ནས་རང་གཤིས་གང་ཅིའི་ཐོག་ནས་སྤུས་ཚད་དེ་ཞན་རུ་ཞན་རུ་འགྲོ་གི་ཡོད་རེད། བོད་གི་རང་རིགས་ཀྱི་ན་གཞོན་ད་གཞོན་སྐྱེས་མང་པོ་ཞིག་བསམ་བློ་ལ་འགྱུར་བ་ཐེབས་ཀྱི་ཡོད་རེད། ད་ང་ཚོ་བོད་པ་དེ་ལ་བོད་པའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་དེ་ལ་ཆོ་མི་འདུག་བསམ་བློ་གཏོང་མ་ཐུབ་མི་འདུག་སོ་སོའི་མི་ཚེ་གཅིག་རེད། མི་ཚེ་ཐུང་ཐུང་རེད། ད་འདི་ཚོ་ལ་ཕར་ར་ཅིག་ག་རེ་བསམ་བློ་གཏོང་བ་ཡིན་ན་ད་རྒྱུ་མཚན་ཅང་མི་འདུག་རེ་བ་ཅིག་ག་མི་འདུག་ཟེར་ནས། དེ་འདྲའི་ཅིག་གཞོན་སྐྱེས་མང་པོ་ཞིག་གི་བསམ་བློ་ནང་དེ་ཤར་གི་འདུག་འདི་ཚང་མ་གང་ནས་ཐོན་གི་ཡོང་གི་ཡོད་རེད། འབྱུང་རྩ་ག་རེ་རེད། ཁྱོད་རང་ཚོ་མགོ་ནས་སྣེ་ཁྲིད་བཅུག་གི་སྣེ་ཁྲིད་སྟངས་ཐོག་ནས་ནོར་གི་ཡོད་རེད། ད་དེ་ཧ་གོ་དགོས་ཀྱི་ཡོད་རེད། ང་ཚོ་ཚོགས་པ་ཟེར་ན་དེ་ར་ང་རང་ལྟ་བུ་ཡིན་ན་ད་ཚོགས་པ་ཁྲ་ལི་ཁྲིམས་དཔོན་རང་ལས་ཀ་འདྲ་བོ་ཅིག་བྱེད་མྱོང་ཡོད་རེད་བ། ད་སྣེ་ཁྲིད་མཁན་ཅིག་གི་ལྷག་བསམ་དང་ཀུན་སློང་ཡག་པོ་མེད་པ་ཡིན་ན་རང་བཞིན་གྱི་ཚོགས་པ་དེ་ཡག་པོ་ཆགས་འགྲོ་གི་མི་འདུག་དཀའ་ངལ་འཕྲད་ཡོང་གི་རེད། ད་དེ་རེད། ད་མདོ་དོན་འདྲ་བོ་དེ་དངོས་གནས་དྲང་ནས་ད་ང་ཚོ་གི་བསམ་བློ་གཏོང་ས་གསུམ་ཡོད་ཀྱི་ཡོད་རེད། བསམ་བློ་གཏོང་ས་གཅིག་དེ་ག་རེ་ཟེར་བ་ན། ད་རྒྱལ་བ་རིན་པོ་ཆེ་གི་དུས་ད་ལྟ་བར་དུ་དངོས་གནས་དྲང་ནས་དཀའ་ལས་སྐུ་ཚེགས་དེ་འདྲས་ཀྱིས་མྱོང་ནས་བཙན་བྱོལ་སྒྲིག་འཛུགས་ཟེར་བ་འདི་ཅིག་བཙུགས་ཡོད་རེད། དེ་མ་ཟད་གི་སློབ་སྦྱོང་གི་ག་རེ་ཟེར་དགོས། སྲིད་བྱུས་ཚང་མ་གཏན་འབེབས་བྱས་ཚར་རེད། དེ་མ་ཟད་དུས་ནམ་ཡང་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བསྡད་ཡོད་རེད། བཀའ་སློབ་གནང་ནས་ནང་སྒོས་སུ་བཀའ་སློབ་གནང་ནས་ད་ཕུལ་དུ་བྱུང་བ་མཆོག་ཏུ་འཕགས་པའི་བཀའ་སློབ་དེ་ག་རེ་ཟེར་བ་ན། ང་རང་གི་ལྟ་སྟངས་ཡིན་ན། ད་དབྱིན་ཇིའི་ཐོག་ནས་ན་སའི་ཀོ་ལ་ཨེ་ཐིག་སི་ཟེར་ཡག་གི་དེབ་ཅིག་བརྩམས་ཡོད་རེད། དེའི་ཐོག་ལ་བཀའ་སློབ་དཔེ་མི་སྲིད་པ་གནང་གི་ཡོད་རེད། དེ་མ་ཟད་གི་རྒྱལ་སྤྱིའི་སྤྱི་ཚོགས་ནང་རིན་ཐང་ཆེ་ཤོས་ཀྱི་བཀའ་སློབ་དེ་ག་རེ་ཟེར་བ་ན། ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས། འགྲོ་བ་མི་ཡིན་པ་སྤྱི་མཉམ་གཅིག་ཡིན་པའི་ཆ་ནས་སོ་སོ་གི་རིན་ཐང་ལ་བརྩི་འཇོག་བྱེད་དགོས་རེད། ཕན་ཚུན་གྱི་རིན་ཐང་ལ་བརྩི་འཇོག་བྱེད་དགོས་རེད། ཁྱོད་ས་གནས་ག་བ་ཡིན་མིན་ལ་མ་ལྟོས་པར། ཁྱོད་ཆོས་ལུགས་ལ་དད་པ་ཆོས་ལུགས་སུ་ལ་དད་པ་བྱེད་མཁན་ཡིན་མིན་ཡང་ལ་མ་ལྟོས་པར། ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཕན་ཚུན་གཅིག་གཅིག་བརྩི་བཀུར་དང་མཐོང་ཆེན་བྱེད་དགོས་ཀྱི་རེད། ཨ་ནི་སྒོམ་གསུམ་དང་བསམ་ཤེས་བྱེད་དགོས་ཀྱི་རེད། དེ་མ་ཤེས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་འགྲོ་སྟངས་གཅིག་ག་ཡོད་མ་རེད། གལ་སྲིད་དེ་འདྲ་བྱེད་ཐུབ་པ་ཡིན་ན་རང་བཞིན་གྱི་ང་ཚོ་དུས་རབས་21པ་ཟེར་ཡ་དེ་ཞི་བདེ་གི་དུས་རབས་ཅིག་དང་། མཆོག་ཏུ་འཕགས་པའི་དུས་རབས་ཅིག་ཆགས་ཀྱི་རེད་ཟེར་ནས་གོང་ས་མཆོག་གིས་དེ་བཀའ་སློབ་དེ་དཔེ་མང་པོ་གནང་གི་ཡོད་ར། དེ་གནང་བ་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ནང་ན་གཞོན་མང་པོ་སུ་དེ་ལ་དངོས་གནས་རང་མཐོང་ཆེན་སྤྲད་ཀྱི་ཡོད་ར། ད་འགྲོ་བ་མིའི་གཞི་རྩའི་རིན་ཐང་ཟེར་བ་འདི་ཡིན་གཅིག་མིན་གཅིག་སོ་སོའི་སྤྱི་ཚོགས་ནང་ནས་སོ་སོའི་སྣང་བ་འགྲོ་མིན་ལ་མ་ལྟོས་པར་བསམ་བློ་རང་དབང་སྨྲ་བརྗོད་རང་དབང་། དེ་ཚང་མ་བཀོལ་སྤྱོད་བྱེད་ས་ཁོར་ཡུག་གཙང་མ་ཅིག་ངེས་པར་དུ་དགོས་ཀྱི་ཡོད་ར། དེ་མ་ཡོད་པ་ཡིན་ན། ཅི་གང་ཟག་ཅིག་ལ་མཚོན་པ་ན་སོ་སོའི་ལྷན་སྐྱེས་ཀྱི་རྣམ་དཔྱོད་དེ་བེད་སྤྱོད་གཏོང་ས་གི་ཁོར་ཡུག་རག་གི་ཡོད་མ་རེད་བ། དེ་ཁོར་ཡུག་མ་རག་པ་ཡིན་ན་ག་འདྲས་ཀྱིས་སོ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 ་ཡར་རྒྱས་གཏོང་དགོས་ཀྱི་ཡོད་རེད། ཡར་རྒྱས་གཏོང་ཐུབ་ཀྱི་ཡོད་མ་རེད་བ། སོ་སོ་བསྡད་ས་ཁོར་ཡུག་དེ་ནང་ནས། དེ་ནང་ནས་ཡར་རྒྱས་གཏོང་མ་ཐུབ་པ་ཡིན་ན་ག་འདྲས་ཀྱིས་སོ་སོའི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཀྱི་ཡིན་པས། སོ་སོ་ཡར་རྒྱས་གཏོང་མ་ཐུབ་པ་ཡིན་ན། སྤྱི་ཚོགས་ལ་ཡར་རྒྱས་གཏོང་སྤྱི་ཚོགས་ཡར་རྒྱས་གཏོང་དགོས་པ་ལ་ཐོག་མ་དེ་སོ་སོ་སྒེར་སོ་སོ་ཡར་རྒྱས་འགྲོ་དགོས་ཀྱི་རེད། སྒེར་སོ་སོ་ཡར་རྒྱས་འགྲོ་ཤེས་ཀྱི་རྣམ་དཔྱོད་དེ་ད་ག་ཟེར་བཀག་འགོག་བྱེད་མཁན་འདྲ་བོ་དང་བཀག་འགོག་བྱེད་མཁན་འདྲ་བོ་དེ་འདྲ་ཆགས་སོང་བ་ཡིན་ན། ད་ག་འདྲས་ཀྱིས་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་དགོས་ཀྱི་རེད། ད་དེ་ཚང་མ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དང་མཐའ་གཅིག་ཏུ་འགལ་བ་རེད་བ། ད་ནང་ཆོས་ནས་སྐད་ཆ་བཤད་སྟངས་དེ་ཕར་བཞག་ཐ་ན་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ཐོག་ནས་ག་རེ་ཟེར་དགོས། སྤྱི་ཚོགས་ཀྱི་རིན་ཐང་དང་དཔེ་དང་འགལ་བ་རེད་བ། དེ་ང་ཚོས་བསམ་ཤེས་ཐུབ་པ་ཞིག་དགོས་མ་གཏོགས། ད་དངོས་གནས་རྒྱལ་བ་སྐུ་ཕྲེང་13པ་རེད་ནས་དེ་ཕྱི་ལ་དཀའ་ལས་ཞེ་པོ་དཀའ་ལས་ཁག་ཚ་ཞེ་པོ་གནང་འདུག་ང་ཚོ་བོད་པ་འདི་དེང་རབས་ཅན་གྱི་བོད་པ། མང་གཙོ་ཅན་གྱི་བོད་པ་ཅིག་འགྱུར་དགོས་མ་གཏོགས། འདི་མ་འགྱུར་བར་དུ་ང་ཚོ་བོད་པ་འདི་གཅིག་སྒྲིལ་སུ་ཡོང་ཐབས་མི་འདུག་བསམ་པ་གི་དེ་འདྲའི་ཅིག་ཕྱག་ལས་མང་པོ་གནང་ཡོད་རེད། དཀའ་ལས་མང་པོ་བརྒྱབ་འདུག་པཎ་ཆེན་ཚང་ཡིན་ན། པཎ་ཆེན་སྐུ་ཕྲེང་10པ་ཚང་ཡིན་ན། ད་ག་ནང་བཞིན་གྱི་དཀའ་ལས་ཁག་ཚ་ག་རེ་མྱོང་འདུག་དེ་ཚང་མའི་གྲུབ་འབྲས་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་བདུན་པ་ཚང་ཡིན་ན། དཀའ་ལས་ཀྱི་ཁོ་རང་གི་ག་རེ་ཟེར་དགོས། མི་ཚེ་དེ་ཚང་མ་དེ་སེ་ཀི་རི་ཕའི་སི་བྱས་ནས་དེའི་ཐོག་ལ་ད་ང་ཚོ་བྱས་ཡོད་ར། ད་ཁོ་གྲུབ་འབྲས་གང་ལ་གང་འཚམ་མཐོང་གི་ཡོད་ད། ཡིན་ན་ཡང་ད་ང་ཚོ་ཡང་མགོ་ཟེར་ནས་མགོ་འདྲ་བོ་ཅིག་ཤི་ར་བརྩམས་ནས་དེ་ཚང་མ་དེ་རྩ་མེད་བཟོ་ཐབས་བྱེད་ཀྱི་འདུག་དེ་ཁྱོན་ནས་ཡག་པོ་མི་འདུག་ད། རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་དང་། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་ཞིག་ཡིན་ན། ལྷག་པར་དུ་འདི་ག་རེ་ཟེར་དགོས། འདི་གི་རྙོག་དྲ་སློང་མཁན་གི་རིགས་འདི་ཚོ་མ་རབས་ཞེ་པོ་རེད་ད། དངོས་གནས་དྲང་གནས་ཆོས་ཕྱོགས་ནས་མ་རབས་རེད་ལ། འཇིག་རྟེན་གི་ཕྱོགས་ནས་ཁྱིམ་པའི་གི་ཕྱོགས་ནས་དཔེ་མ་རབས་རེད་ད། ང་ཚོ་འགྲོ་བ་མི་གཅིག་རེད། སོ་སོ་ལ་ཡོད་པ་དེ་སོ་སོའི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དང་། མི་ལ་བསམ་ཤེས་གཏོང་རྒྱུ་དེ་རེད་བ། ཀུན་སྤྱོད་བཟང་བོ་འཁུར་རྒྱུ་དེ་རེད་བ། ནང་སྒོས་སུ་ང་ཚོ་བོད་པ་རེད། ག་རེ་ཟེར་དགོས། ནང་པ་སངས་རྒྱས་པ་གཅིག་རེད། དེ་སུ་བསམ་ཤེས་འདྲ་བོ་ཅིག་གཏོང་དགོས་པ་རེད། ད་དེ་མོ་ཁོག་པ་ནག་པོ་འདྲ་བོ་དང་། ལྟ་བ་མཁྲེགས་འཛིན་འདྲ་བོ་དང་། ད་མི་གཞན་པ་ཅིག་ལ་སྐྱོན་བརྗོད་བྱེད་ཡ་འདྲ་བོ་དང་། གཞི་མེད་སྐུར་འདེབས་བྱེད་ཡ་འདྲ་བོ་དང་། དེ་འདྲ་དེ་མ་ང་ཚོ་ལ་ག་རེ་ཟེར་དགོས། དེ་སུ་ཐོས་པ་མེད་པ་འདྲ་བོ་དང་མཛེས་སྡུག་མེད་པ་འདྲ་བོ་དེ་འདྲ་ཆགས་ཡོང་གི་འདུག་དངོས་གནས་ཡིད་ཕམ་པོ་དགོས་པ་འདྲ་བོ་ཅིག་རེད་འདུག་ད། འདི་ཚོ་ཚང་མ་ལ་དགོངས་པ་བཞེས་རོགས་གྱིས། དགོངས་པ་བཞེས་རོགས་གནང་། ང་རང་ལྟ་བུའི་ང་རང་གང་ཟག་སྒེར་ཞིག་གི་རེ་བ་ཞུ་གི་ཡིན་ད། གཞུང་ངོས་ན་འདྲ། སྒྲིག་འཛུགས་ནང་གི་གཞུང་ཞབས་པ་རྣམ་པ་ཚོ་ཡིན་ན་འདྲ། རང་རེའི་མང་ཚོགས་ངོས་ནས་ཡིན་ན་འདྲ། ད་ང་ཚོ་གི་ཕྱོགས་གཉིས་ཆ་ཐོག་ནས་དགོངས་པ་བཞེས་རན་རེད། རེད་བ། གཅིག་ནས་སོ་སོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་སོ་སོ་གི་རིན་ཐང་སྲུང་སྐྱོང་གི་ཆེད་དུ། གཉིས་ནས་ང་ཚོ་བོད་གངས་ཅན་པ་ཟེར་ཡ་འདི་སོ་སོའི་དངོས་གནས་དྲང་གནས་རང་ས་དང་རང་ཡུལ་ཕ་མ་སྤུན་མཆེད་ཚང་མ་བརླག་སོང་བའི་གི་མི་རིགས་ཅིག་རེད་བ། འདི་ཐོག་མཐའ་ལ་ཤི་ར་འབད་དགོས་ཡ། འདི་འབད་མཁན་གི་མི་རིགས་ཅིག་ཡིན་པ་ཡིན་དུས་དངོས་གནས་དྲང་གནས་ང་ཚོ་གི་ནུས་པ་སྤྱི་སྤུངས་བྱེད་ས་གི་སྣེ་ཁྲིད་མཁན་འདྲ་བོ་གཙོ་དེ་ག་རེ་ཟེར་བ་ན་ཆིག་སྒྲིལ་རེད་བ། མཐུན་ལམ་རེད་བ། མཐུན་ལམ་དེ་མ་ཡིན་པ་ཡིན་ན། མཐུན་ལམ་གྱི་སྲུང་སྐྱོང་འདྲ་བོ་དེ་མ་ཡིན་པ་ཡིན་ན། ང་ཚོ་ག་འདྲ་ཅིག་རང་སོ་སོ་འཐབ་རྩོད་དེ་རྩོད་ཀྱི་མེད། རྩོད་ཐབས་ཡོད་མ་རེད་བ། འདི་ཚོ་ཐོག་ལ་དགོངས་པ་བཞེས་རོགས་གྱིས། དངོས་གནས་དྲང་གནས་དགོངས་པ་བཞེས་རོགས་གྱིས་མ་གཏོགས། ད་ང་ཚོ་དེས་ཐལ་དྲགས་ཀྱི་འདུག་ད། ཐལ་དྲགས་ཀྱི་འདུག་དངོས་གནས་དྲང་གནས་ཐལ་དྲགས་ཀྱི་འདུག་ཨ་ནི་ད་བཤད་མ་དགོས་པ་ར། རྒྱ་ནག་གི་རྒྱ་མི་གི་དེ་ནང་ལ་ལག་པ་མང་པོ་བྱུང་གི་ཡོད་ར། ཁྲི་ཆང་མང་པོ་རྒྱག་གི་ཡོད་ར། གོ་སྐབས་མང་པོ་ལེན་གི་ཡོད་ར། ང་ཚོ་ཁོ་ཚོ་ལ་དེ་གོ་སྐབས་སྤྲད་གི་ཡོད་ར། ངོ་མ་མའོ་ཀྲུའུ་ཞི་ན་དེ་འདྲ་གི་གསུངས་ཡོད་འདུག་གསུངས་འདུག་སྐད་ཆ་བཤད་འདུག་བོད་པ་ཟེར་ཡ་དེ་ག་རེ་ཟེར་ཡ་ན་ཞེ་དྲག་ཞེ་དྲག་ག་རེ་ཟེར་དགོས། དེ་མོ་སེམས་ཁྲལ་བྱེད་དགོས་ས་གི་མི་རིགས་ཡིན་གི་ཡོད་མ་རེད། ཁོ་རང་ཚོས་ནི་གཅིག་གཅིག་གི་ཕྲག་དོག་དང་དེ་འདྲའི་གཅིག་པ་རེད། ཁོ་ཚོས་ཁོ་ཚོ་རྩ་མེད་གཏོང་འགྲོ་གི་རེད། དེ་ཚོ་ལ་ད་དེ་མོ་སེམས་ཁྲལ་དགོས་གི་མ་རེད་ཟེར་ནས། འདི་མའོ་ཙེ་ཏུང་ངོ་མ་ངོ་མ་ནས་དེ་མོ་སྐད་ཆ་ཞིག་གསུངས་འདུག་ད་མའོ་ཙེ་ཏུང་གི་གསུང་འབུམ་གཅེས་བསྡུས་ཟེར་ཡག་གི་དེབ་ཆུང་ཆུང་ཅིག་འདུག་དེ་ནང་ཕར་ཀློག་ད། རྒྱ་ཡིག་ནས་ཕར་བསྒྱུར་རྒྱུ་རེད་ད། བོད་ནང་ནས། འདི་ཚོ་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས། དངོས་གནས་དྲང་གནས་ང་ཚོས་དེ་རིང་ཁ་སང་ཕྱག་ལས་གནང་སྟངས་དང་ལས་སྟངས་བྱ་སྟངས། མི་མང་གི་བསམ་བློ་གཏོང་ཤུགས། ཕན་ཚུན་ལ་གཅིག་གཅིག་གི་ག་རེ་ཟེར་དགོས། བསམ་བློ་གཏོང་སྟངས་འདི་ཚོ་རིགས་དེ་ཚང་མ་དེ་དེ་ཚོ་ཉེན་ཁ་ཚ་བོ་འདུག་ད་ཁ་ཤས་ཀྱིས་ད་ཅིག་བསམ་བློ་གུ་ཡངས་མདོག་མདོག་འདྲ་བོ་བྱས་ནས། དེ་ཚོ་ལ་ད་ཆེ་མཐོང་མེད། ད་དེ་རྒྱ་མི་དེ་ཚོ་ད་དངོས་གནས་དྲང་གནས་ཆབ་སྲིད་ཟེར་ཡ་དེ་ཚོ་ད་རྩ་བ་ཉིད་ནས་ཡིད་ཆེས་མེད་ཟེར་ཡ་དེ་འདྲའི་ཅིག་རིགས་ཁ་ཤས་ཅིག་འདུག་དེ་ཚོ་ནོར་བ་རེད། ད་ནོར་འཁྲུལ་རེད་ད། ཁྱོད་རང་བོད་གངས་ཅན་པ་ཡིན་པའི་ཉིན་མོ་ནས་ཁྱོད་རང་ལ་འགན་ཅིག་ཡོད་ཀྱི་ཡོད་རེད། འགན་དེ་ངེས་པར་དུ་སོ་སོ་འཁུར་ཐུབ་པ་ཞིག་དགོས་རེད་ད། འཇོན་མི་ལ་མ་བལྟས་པ། ང་ཚོ་ཚང་མ་སུ་ཡིན་རུང་གོང་ས་མཆོག་གི་མི་ཚེ་མདུན་ལམ་མ་ཀློག་མཁན་སུ་ཡོད་མ་རེད་བ། མ་སྦྱོང་མཁན་སུ་ཡོད་མ་རེད། མི་ཚེ་མདུན་ལམ་ལ་ག་རེ་གསུངས་ཡོད། གོང་ས་མཆོག་ད་སོ་སོ་རང་དབང་ཅན་གྱི་གཏོང་རྒྱུ་ཅན་གྱི་རྒྱལ་ཁབ་ཅིག་ནང་སོང་ནས་སོ་སོའི་འཚོ་བ་ཁོ་ན་དང་སོ་སོའི་བདེ་སྡུག་ཁོ་ན་ལ་བསམ་བློ་བཏང་ནས་བོད་མི་རིགས་ཀྱི་ནུས་པ་དང་དཀའ་ངལ་འདི་བརྗེད་སོང་བ་ཡིན་ན། བརྗེད་ཐུབ་པ་ཡིན་ན། བརྗེད་འདི་བཅུག་པ་ཡིན་ན་མ་རེད་ད། དེ་འདྲ་བྱ་ཡ་ཁྱོན་ནས་ཡོད་མ་རེད། ཡིན་གཅིག་མིན་གཅིག་གི་སོ་སོ་གང་བོད་གངས་ཅན་པ་ཅིག་ཡིན་པ་ཅིག་ན་ས་ཕྱོགས་གང་ལ་སོང་བ་ཡིན་ན། ལུང་པ་གང་ནས་གནས་པ་ཡིན་ན། སོ་སོའི་མི་རིགས་འདི་གི་དཀའ་ངལ་འདི་ངེས་པར་དུ་དྲན་དགོས་ཀྱི་རེད། དེ་དྲན་པ་ནང་བཞིན་གྱི་ལག་བསྟར་བྱེད་དགོས་ཀྱི་རེད། ང་ཚོ་ཚང་མ་ལ་འགན་ཡོད་རེད་ཟེར་ནས་གོང་ས་མཆོག་གིས་དེའི་ནང་གསུང་གི་ཡོད་རེད། དེ་ཚོ་ཕར་བཞག་ནས་ད་རུང་ད་ང་ཚོ་ཆབ་སྲིད་ཐོག་ལ་རྩ་བ་ཉིད་ཇུས་གཏོགས་བྱེད་ཀྱི་མེད། ད་དེ་ཚོ་རྙོག་དྲ་ཐོག་ལ་ཇུས་གཏོགས་བྱེད་ཀྱི་མེད་ཟེར་ཡ་གི་དེ་མོ་ཁོ་ཚོ་ལ་དེ་སེམས་གསོ་འདྲ་བོ་གཏོང་འགྲོ་མཁན་ཁ་ཤས་ཅིག་འདུག་ ཁྱོད་ཚོ་ནོར་བ་དང་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་དང་ཐུགས་ཀྱི་དགོངས་པ་དང་འགལ་བ་གི་བསམ་བློ་འཁོར་གི་ཡོད་རེད་ད། བསམ་བློ་གཏོང་ཤེས་པ་ཡིན་ན། ཡིན་གཅིག་མིན་གཅིག་གི་སོ་སོ་འཇོན་མིན་ལ་མ་ལྟོས་པར་ནུས་པ་ཡོད་མེད་ལ་མ་ལྟོས་པར་བོད་མི་རིགས་ཀྱི་བདེ་སྡུག་འདི་ང་ཚོ་དངོས་གནས་དྲང་གནས་བོད་མི་རིགས་ཀྱི་བདེན་མཐའ་ནས་མ་གསལ་བར་དུ་ང་ཚོས་ངེས་པར་དུ་མི་རེ་རེའི་ཐོག་ནས་འགན་འཁུར་ནས་རྩོད་དགོས་པ་ཅིག་རེད་མ་གཏོགས་ཀྱི་མི་གཅིག་གཉིས་སུ་འགན་གྱི་མ་རེད་བ། མི་གཅིག་གཉིས་སུ་འགན་འཁུར་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་གྱི་གཞུང་ཞབས་པ་རྣམ་པ་ཚོ་ཡིན་ན་ཁྱོད་རང་གཅིག་པོ་འགོ་ཁྲིད་ཐུབ་པ། སྣེ་ཁྲིད་ཐུབ་པ། ང་དེ་འདྲ་ཤེས་དགོས་ཀྱི་རེད། དེ་འདྲ་མ་ཤེས་པ་ཡིན་ན་ད་ཡོང་གི་ཡོད་མ་རེད་ད། ཨོ་དེ་འདྲ་ཅིག་ཞུས་ན་བསམ་སོང་མ་གཏོགས་གི་ད་སོ་སོ་ལྟ་བུ་ཡིན་ན་སྐད་ཆ་བཤད་ཤེས་ཉིད་ཅིག་དང་། དེ་འདྲ་རྩ་བ་ཉིད་མིན་ད། སོ་སོ་གི་ཚོར་བ་ཁོ་ན་མ་གཏོགས་གི་སྐད་ཆ་གི་བརྒྱུད་རིམ་འདྲ་བོ་དང་ད་ཁ་སང་མདང་དགོང་འདྲ་བོ་ཅིག་ནས་སྦྱོང་བརྡར་འདྲ་བོ་ཅིག་གྲ་སྒྲིག་བྱས་ཡ་འདྲ་བོ་དེ་འདྲ་མིན་ད། སོ་སོ་ཁ་ཐུག་ཁ་ཐུག་གི་ཚོར་བ་རང་ལ་ག་རེ་ཡོང་བ་དེ་ཞུས་པ་ཡིན། ལས་ལྷག་བསམ་རྣམ་དག་ཡིན། ཕྱོགས་གཉིས་སུ་མ་ལྷུང་བ་ཡིན། མ་གཏོགས་གི་གཞན་མི་གཅིག་ག་ཅང་མེད་ད། ཨ་ནི་ད་དུང་དངོས་གནས་དྲང་གནས་ད་ང་ཚོ་བོད་མི་རིགས་ཟེར་ཡ་འདི་དངོས་གནས་ད་ལྟ་བར་དུ་ཆོས་ཕྱོགས་ནས་བཤད་ན་འཕགས་པ་ཐུགས་རྗེ་ཆེན་པོ་གི་གདུལ་ཞིང་ཡིན་ཟེར་གི་ཡོད་རེད། དེ་མ་ཡིན་པ་ད་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ན་ང་ཚོ་ཐུན་མོང་མ་ཡིན་པའི་གི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་གདུང་རྒྱུད་ཡིན་ཟེར་གི་ཡོད་རེད། དེ་ཡིན་དུས་ང་ཚོས་ངེས་པར་དུ་ནང་ཁུལ་ནས་ད་རྙོག་དྲ་ཁྲ་ལི་ཕྲན་བུ་རེ་ཡོང་གི་རེད་དེ། གཙོ་བོ་དེ་དགོངས་པ་རྒྱ་ཆེ་ས་ནས་བཞེས་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་དཔུང་པ་མཉམ་གཤིབ་བཏང་ནས་སོ་སོ་གི་འཐབ་རྩོད་དང་། སོ་སོ་གི་མི་རིགས་ཀྱི་དབུ་བ་དང་ལས་འགན་དེ་རྩོད་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དེ་རིང་འདིར་དེ་འདྲའི་སྐོར་ལ་ཁ་ཕྱོགས་རོགས་བྱས་མ་གཏོགས་གི་ནང་ཁུལ་གྱི་དཀྲུག་ཤིང་དང་གཅིག་གཅིག་འགལ་ཟླ་གཅིག་གཅིག་གི་མཐོང་ཆུང་གཅིག་གཅིག་གི་དམའ་འབེབས་བྱེད་ཡག་གི་གོམས་གཤིས་ངན་པ་དང་ལྟ་བ་ངན་པ། རང་ལ་ཕན་མི་ཐོགས་གཞན་ལ་ཕན་མི་ཐོགས་པའི་གི་བྱ་བའི་རིགས་དེ་མཚམས་འཇོག་རོགས་བྱེད་ཟེར་ཡག་གི་དེ་རིང་འདི་ནས་དངོས་གནས་དྲང་གནས་ལག་པ་ཐལ་མོ་བྱས་ནས་ཨ་ནི་རེ་བ་ཞུ་གི་ཡོད་ཟེར་ཡ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། འོ་ཐུགས་རྗེ་ཆེ།